ལྷན་རྒྱས་ཚང་མ་ལོ་ཁམས་བཟང་། དེ་རིང་ངས་འདི་ནས་མིང་གི་རྣམ་གྲངས་ཀྱི་ལེ་ཚན་ལྔ་པའི་ཐོག་ལ་ཡ། གད་མོ་དགོད་པའི་མིང་གི་རྣམ་གྲངས་30ཅིག་ཕར་ངོ་སྤྲོད་ཞུ་གི་ཡིན། Three synonyms of laughter. ད་དེ་ཡང་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཡ། དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་བྱེད། ཁྲོ་གཉེར་ངོ་སྲུང་ཡོངས་ཐོངས་ཏེ། འགྲོ་བའི་བཤེས་དང་གསོང་པོར་གྱིས། ཅེས་ནས་གསུངས་པ་ནང་བཞིན་མི་སུ་འདྲ་ཅིག་ཐུག་པ་ཡིན་ན་ཡང་ང་རང་ཚོས་དགོད་འཛུམ་འཛུམ། ཞལ་འཛུམ་འཛུམ། འཛུམ་དམུལ་དམུལ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོས་མི་གཞན་པ་ཅིག་ལ་ཡ་རོགས་པ་བྱེད་ཡག་གི་འཇོན་ཐང་དང་ནུས་པ་དང་དཔལ་འབྱོར་དང་དེ་འདྲའི་གང་ཡང་མེད་པ་ཡིན་ན་ཡང་མི་གཞན་པ་ཅིག་ལ་ཡ་འཛུམ་ཅིག་སྟོན་པ་ཡིན་ན་ཡང་མི་གཞན་པ་ཅིག་ལ་ཡ་བདེ་བ་དཔག་ཏུ་མེད་པ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་མཚམས་རེ་མཚམས་རེ་འཛུམ་གྱི་རྙོག་དྲ་བསླངས་པ་དེ་འདྲའི་ཡོང་གི་རེད་པ། དེ་ཡང་དམིགས་བསལ་རེད་ད། དེ་འདྲ་ཡིན་པ་ཡིན་དུས་དེ་རིང་ང་ཚོས་འཛུམ་སྟོན་པ་དང་གད་མོ་ཤོར་ཡ་དེའི་གི་ཐད་ལ་ང་རང་ཚོས་མིང་ཚིག་30ཅིག་སྦྱངས་པ་ཡིན་ན། དང་པོ་དེ་གད་མོ་དགོད་པ། གད་མོ་དགོད་པ། བཞད་མོ་བཞད་པ། དགོད་ཤོར་བ། བཞད་གད་ཤོར་བ། བཞད་མོ་ཤོར་བ། ད་འདི་ཚོ་ཚང་མ་ལོ་དོན་དག་གཅིག་པ་འདྲ་ཅིག་རེད། ཡིན་པ་ཡིན་དུས་ངས་འདིར་རེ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 ་ལ་དཔེ་བརྗོད་བྲིས་ཀྱི་མེད། གད་མོ་དགོད་ཟེར་ཡ་ཅིག་ཡོད་རེད་པ། དེ་ལ་ཡ། ར་ག་བཏགས་རྒ་ན་རོ་རྒོ་ད་རྒོད་བྲིས་ཡ་གཅིག་དང་ད་འོ་ག་ན་རོ་དྒོ་ད་དགོད་ག་རེ་བྲིས་པ་ཡིན་ནའི་གཅིག་པ་རེད། གང་ལྟར་གད་མོ་དགོད་པ། བཞད་མོ་བཞད་པ། ཞེ་ས་གི་ནང་ལོགས་ལ་བཞད་མོ་བཞད་པ། ཡང་གཅིག་དགོད་ཡ་དེ་སོ་སོའི་རྐང་བཙུགས་ནས་དགོད་པ་མ་ཡིན་པ། རང་བཞིན་གྱི་གད་མོ་ཤོར་འགྲོ་ཡ་ཅིག་ཡིན་པ་ཡིན་ན། ཨ་ནི་རྦད་དེ་གད་མོ་ཤོར་བ། ཡང་མིན་ན་དགོད་ཤོར་བ། ཡང་མིན་ན་བཞད་གད་ཤོར་བ། ཡང་མིན་ན་ཞེ་ས་ནང་ལབ་ཡོང་དུས་བཞད་མོ་ཤོར་བ། དུས་ལབ་འོང་དུས་དེ་གས་དེ་ཆ་ཚང་ཅིག་དོན་དག་གཅིག་པ་ཅིག་ཆགས་ཀྱི་ཡོད་རེད། ད་བྱས་པ་ཡིན་ན། ད་ལྟ་འདི་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། གད་མོ་དགོད་ཟེར་ཡ་དེ་ལ་ཨོ་ད་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་བྲིས་ཤག་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་ཟེར་ཡ་དེ་གད་མོ་དགོད་ཡག་གི་དགོད་དེ་མ་རེད་པ་བསམ་སྲིད་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་ཙང་ངས་ཁྱེད་རྣམ་པ་ཚོའི་གི་དོགས་པ་སེལ་ཡག་གི་ཆེད་དུ། གད་མོ་དགོད་ཟེར་ཡ་དེ་གི་དུས་གསུམ་བྲིས་སྟངས་མི་འདྲ་བ་གཉིས་ཡོད་རེད། དང་པོ་དེ་ཡིན་ན། མ་འོངས་པ། བའོ་ག་བཏགས་བགད། ད་ལྟ་བ། ཨ་ནི་ར་ག་བཏགས་རྒ་ན་རོ་རྒོ་ད་རྒོད། ཨ་ནི་འདས་པ་བའོ་ག་བཏགས་བགད། ཨ་ནི་སྐུལ་ཚིག་ལ་ད་འོ་ག་ན་རོ་དྒོ་ད་དགོད། དུས་བྲིས་སྟངས་གཅིག་ཡང་། གཞན་པ་ཚང་མ་གཅིག་པ་ཡིན་པ་ལ་དུས་ད་ལྟ་བ་དེ་ལ་ཡང་ད་འོ་ག་ན་རོ་དྒོ་ད་དགོད་བྲིས་སྟངས་བྱས་ནས་གཉིས་ཡོད་རེད། དེ་འདྲའི་གི་ནང་ལོགས་ནས་གཉིས་ཡོད་པའི་ནང་ལོགས་ནས་ང་རང་མང་ཆེ་ཤོས་དེ་ད་ལྟ་བ་དེ་ལ་ར་ག་བཏགས་རྒ་ན་རོ་རྒོ་ད་དགོད་བྲིས་ཀྱི་ཡོད། དེ་གས་དེ་ང་ཚོ་གཞུང་ཆེན་པོའི་གི་ནང་ལོགས་ལ་ཅིག་འཇམ་དཔལ་མཚན་བརྗོད་དང་དེ་འདྲའི་ཅིག་སྐྱོར་བའི་སྐབས་དེ་ལ་ཡིན་ན་ཅིག་ཧ་ཧ་དགོད་པ་ཟེར་ཡ་འདྲ་པོ་དེ་ཚོ་ལབ་ཡོང་དུས་ཨ་ནི་དགོད་ཟེར་ཡ་དེ་ལ་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་དེ་མང་པོ་བྲིས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་གད་མོ་དགོད་པའི་དུས་ད་ལྟ་བ་དེ་ལ་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་བྲིས་ཀྱི་ཡོད། དེ་ལ་རྒྱུ་མཚན་དང་ཁུངས་དང་རིགས་པ་མང་པོ་ཞེ་དྲག་ཡོད་རེད། རྟགས་འཇུག་གི་ནང་ལོགས་ལ་བཤད་པ་ཡིན་ན། ཨ་ནི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་རྟགས་འཇུག་གི་ཤན་སྦྱར་གྱི་ནང་ལོགས་ལ་ཡ། མ་ནི་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་ཟེར་བྱས་ནས་གསུངས་བྱས་ནས་དངོས་གནས་བྱེད་ཀྱི་ཡིན་ན་གད་མོ་དགོད་ཡག་གི་དུས་ད་ལྟ་བ་དེ་ལ་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་མ་གཏོགས་ད་འོ་ག་ན་རོ་དྒོ་ད་དགོད་དེ་མེད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་འོ་ག་ན་རོ་དྒོ་ད་དགོད་བྲིས་མཁན་ཡང་ཡོད་རེད། ཚིག་མཛོད་དེ་ཚོ་ནང་ལ་ཡོད་རེད། ཡོད་པ་ཡིན་ཙང་ངས་འདི་ནང་ལ་གདམ་ག་བཞག་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་གད་མོ་དགོད་ཟེར་ཡག་གི་དགོད་ཀྱི་ད་ལྟ་བ་དེ་ལ་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་རེད་འགྲིག་གི་ཡོད་རེད་ལ་ད་འོ་ག་ན་རོ་དྒོ་ད་དགོད་ཡང་འགྲིག་གི་ཡོད་རེད། དེ་འདུག་སེ་བྱས་ནས་དགོངས་པ་བཞེས་ན་ཡག་ཤོས་རེད་བསམ་གྱི་འདུག་ལགས་སེ། ད་དེའི་གཞུག་གུ་དེ་ལ་ཡང་གད་མོ་ཤོར་བའི་བྱེ་བྲག་གི་ནང་ལོགས་ནས་ཡང་ཅིག་གི་ཤུགས་ཆེན་པོ་བྱས་ནས་གད་མོ་ཤོར་དགོས་པ་མ་ཡིན་པ། ཅིག་གི་སོ་སྟོན་ཙམ་ཅིག་དང་སོ་མ་སྟོན་པ་ཡིན་ན་ཡང་འདུག་ཨ་གི་རྣམ་འགྱུར་ཏོག་ཙམ་འགྱུར་བ་འགྲོ་བསྡད་པ་དེ་འདྲའི་གི་ལ་འཛུམ་ཤོར་བ་ཟེར་ལབ་དགོས་རེད་པ། སི་མའིལ། འཛུམ་ཤོར་བ། འཛུམ་ཤོར་བ་ཟེར་ལབ་དགོས་རེད། འཛུམ་པ་ཟེར་གི་རེད། འཛུམ་མདངས་སྟོན་པ་ཟེར་ལབ་གི་རེད། འཛུམ་མདངས་གྲོལ་བ་ཟེར་གི་རེད། དགའ་འཛུམ་སྟོན་པ་ཟེར་གི་རེད། འཛུམ་དམུལ་དམུལ་བྱེད་པ་ཟེར་གི་རེད། འཛུམ་ཆུང་སྟོན་པ་ཟེར་གི་རེད། འཛུམ་བག་ཟེར་གི་རེད། ད་ག་རེ་ལབ་པ་ཡིན་ན་ཡང་ཕལ་ཆེར་མ་འགྲིག་པ་གང་ཡང་ཡོད་མ་རེད། དེ་གས་དེ་ག་རེ་ཆ་ཚང་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཡ། གད་མོ་ཤོར་བའི་ནང་ལོགས་ནས་གད་མོ་ཤུགས་ཆེན་པོ་མ་ཤོར་བ། འཛུམ་ཙམ་ཅིག་སྟོན་པ་ཅིག་ལ་ཡ། ཨ་ནི་གོང་དུ་བཤད་པའི་འཛུམ་ཤོར་བ། འཛུམ་པ། འཛུམ་མདངས་སྟོན་པ། འཛུམ་མདངས་གྲོལ་བ། དགའ་འཛུམ་སྟོན་པ། འཛུམ་དམུལ་དམུལ་བྱེད་པ། འཛུམ་ཆུང་སྟོན་པ། འཛུམ་བག་ཟེར་ཡ་འདི་ཚོ་ཚང་མ་ལོ་འདུག་སེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། ལགས་སེ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། བཟོད་དཀའ་བའི་དཀའ་སྡུག་གི་ཁུར་པོ་རྒྱབ་ཏུ་ཁུར་ཅིང་། བཤད་མ་ཚར་བའི་སྐྱོ་གདུང་གི་གཏམ་རྒྱུད་ཁོག་ཏུ་རུམ་སྟེ། རྒྱུས་མེད་པའི་ས་མཐའི་གྲུ་ཁ་ཞིག་ཏུ། གཞན་ལ་ངོ་སྲུང་གི་ཟློས་གར་འཁྲབ་པའི་ཡ་ང་བའི་འགྲུལ་བཞུད་རིང་མོ་དེའི་ཁྲོད་དུ། ཁྱོད་ཀྱི་ལྷད་མེད་བྱམས་བརྩེ་ཡི་ཀློང་ནས་བརྡོལ་བའི་འཛུམ་མདངས་དེས། བདག་ཅག་རྣམས་ལ་རེ་བའི་སྲོག་དབུགས་བསྐྱར་དུ་སྦྱིན་ལ། སྙིང་སྟོབས་ཀྱི་དཔལ་འབར་སླར་ཡང་སྤར་སོང་། དེ་འདྲའི་འདྲ་བོ་ཞིག་ལབ་པ་ཡིན་ན་ད་འཛུམ་མདངས་ཟེར་དེ་གི་དཔེར་བརྗོད་ཡིན་པའི་ཁུལ་རེད། ལགས་སེ། དེའི་གཞུག་གུ་དེ་ལ་ཡ་ད་གད་མོ་ཤོར་སྟངས་ཀྱི་ནང་ལོགས་ནས་ཅིག་གི་དགོས་པ་དང་ཀུན་སློང་མི་འདྲ་བའི་ཐོག་ནས་གད་མོ་ཤོར་སྟངས་ཅིག་ཡོད་རེད་པ། དེ་དཔེ་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་དེ་ཁྲེལ་དགོད་ཤོར་བ། མི་གཞན་པ་ཅིག་ལ་མཐོང་ཆུང་གི་རྣམ་པའི་ཐོག་ནས་གད་མོ་ཤོར་བ་ཅིག་ལ། ཡོད་མ་རེད་མདོག་མདོག་ཞིག་འདུག་ཨ། ཁྲེལ་དགོད། ཁོས་ཡང་ཅིག་བཤད་ཁ་བྱེད་ཀྱི་འདུག་ཨ། ཁོས་ཡང་དེ་གི་དེང་སང་སློབ་ཚན་འདྲ་ཞིག་ཁྲིད་ཁ་བྱེད་ཀྱི་འདུག་ཁོས་ཅི་གང་ཤེས་ཀྱི་མེད་པ་ཟེར། ཟེར་ནས་ཅིག་སྣང་བ་མ་འགྲོ་བའི་གད་མོ་ཤོར་ཡ་ཤོར་བ། ཁྲེལ་དགོད་ཤོར་བ། ཡང་ཁོང་དགོད་ཤོར་བ་ཟེར་ནས། རྦད་དེ་སོ་སོ་གཅིག་པུ་བསྡད་ཚར་དུས་ཙམ་པ་ལ་སོ་སོ་གཏིང་དེ་བ་ནས་གད་མོ་ཤོར་བྱས་ནས། ཟེར་ནས་གད་མོ་ཤོར་ནས་རྦད་སོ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 ་གིས་བཀག་མ་ཐུབ་པའི་བཟོ་འདྲ་བྱུང་གི་འདུག་ཨ། དེ་ལ་ཡང་ཁོང་དགོད་ཤོར་བ་ཟེར་ཡང་ཁོང་ནས་ཡང་གད་མོ་ཤོར་བ། དེའི་གཞུག་གུ་དེ་ལ་འཕྱ་དགོད་བྱས་པ་ཟེར། དེ་ཨ་ནི་ཁྲེལ་དགོད་དེ་དང་འདྲ་པོ་རེད་དེ། འཕྱ་དགོད་ཟེར་ཡ་དེའི་ནང་ལོགས་ལ་དམིགས་བསལ་གྱི་རྐང་བཙུགས་ནས་གད་མོ་ཤོར་ཡ། དཔེར་ན་ཕ་གི་ལ་མི་མང་པོ་བྱས། མི་མང་པོའི་དཀྱིལ་ལ་ཡ་ཕ་གི་དེ་ལ་གཅིག་ནོར་འཁྲུལ་འདྲ་པོ་དེ་འདྲ་ཤོར་སོང་ན་ང་ཚོ་གད་མོ་ཤོར་གི་རེད་པ། ལྷག་པར་དུ་བོད་པ་དེ་འདྲའི་སྒང་ལ་གད་མོ་ཤོར་ཡ་ལ་བྱང་ཆུབ་པ་ཡོད་རེད། ཕ་གི་སྐད་ཆ་བཤད་སྟངས་འདྲ་པོ་ཅིག་ཏོག་ཙམ་ཅིག་བཤད་རེད་པ། བཤད་ཡོང་དུས་ཙམ་པ་ཚིག་གཅིག་གཉིས་ཅིག་འཁྲུག་སོང་ན་ཧ་ཧ་ཧ་གད་མོ་ཤོར་ནས་མཉམ་དུ་ཤོར་ཡ་དེ་ཚོ་དེ་ལ་ག་རེ་ཟེར་དགོས་རེད། འཕྱ་དགོད་བྱས་པ། འཕྱ་ལད་གད་མོ་བརྒྱབ་པ་ཟེར་ཡ་དེ་རེད་པ། འཕྱ་ལད་ཀྱི་གད་མོ་བརྒྱབ་པ་དེ་ལ་འཕྱ་དགོད་བྱས་པ་ཟེར་དགོས་རེད། དེའི་གཞུག་གུ་དེ་ལ་ཧབ་ཆ་བརྒྱབ་པ་དང་ཧབ་དགོད་བརྒྱབ་པ་ཟེར་ཡ་ཅིག་ཡོད་རེད་པ། དེ་དེ་རེད། ད་དེ་གད་མོ་ཤོར་བ་མ་ཚད་གད་མོ་ཤོར་སྟངས་དེ་རྦད་དེ་རྦད་དེ་རྒྱ་སྐད་ཀྲེ་ཀྲེ་འདྲ་བོ་ཅིག་ཕར་བཏང་པ་ཡིན་ན་བིན་དཱས་གད་མོ་ཤོར་ཡ་དེ་པ། ཧ་ཧ་ཧ་ཟེར་ནས་རྦད་དེ་ཅིག་སྐྲག་སྣང་འཚེར་སྣང་དང་ཅིག་ཕ་གི་འཛེམ་ཟོན་གང་ཡང་མེད་པའི་ཐོག་ནས་སྐད་ཤུགས་ཆེན་པོའི་ཐོག་ནས་གད་མོ་ཤོར་བ་ལ་ཧབ་ཆ་བརྒྱབ་པ། ཧབ་དགོད་བརྒྱབ་པ་ཟེར་གི་རེད། རེད་བ། རྦད་དེ་གྲོགས་པོ་འཆམ་པོ་ཞེ་དྲག་ཞེ་དྲག་ཅིག་བརྩི་དགོས་ཡ་དང་འཛེམ་དགོས་ཡ་དང་དེ་འདྲའི་གལ་མེད་ས་གི་ཁོར་ཡུག་དེ་འདྲའི་ཅིག་གི་ནང་ལ་གྲོགས་པོ་འཆམ་པོ་དེ་འདྲའི་མཉམ་དུ་ཐུག་བྱས་ནས་བསྡད་པ་ཡིན་ན་སྐད་ཆ་གང་བྱུང་མང་བྱུང་བཤད་ན་ཧབ་ཆ་རྒྱག་གི་རེད་བ། ཧབ་དགོད་རྒྱག་གི་རེད་བ། དེང་སང་བུ་མོ་དེ་ཚོ་ཡང་ཁོ་རང་ཚོའི་གྲོགས་མོ་དེ་འདྲའི་མཉམ་དུ་འཛོམས་བྱས་ནས་ཨ་ནི་བུ་ཡོད་ས་དེ་འདྲ་ལ་གད་མོ་ཤོར་ན་བུ་མོ་དེ་ཚོ་ཧུམ་ཧུམ་ཧུམ་ཟེར་ནས་གད་མོ་ཤོར་རེད་བ། ཡིན་ན་ཡང་བུ་མེད་ས་སུ་གཅིག་ལ་བརྩི་མི་དགོས་ས་འཛེམ་མི་དགོས་ས་སྐྲག་མི་དགོས་ས་དེ་འདྲ་སླེབས་སོང་ན་བུ་མོ་དེ་ཚོ་གིས་ཡང་ཧབ་ཆ་ཞེ་དྲག་རྒྱག་གི་རེད་ད། ཧབ་དགོད་རྒྱག་གི་རེད། དེ་ལ་གད་མོ་རྦད་དེ་བིན་དཱས་གད་མོ་ཤོར་བ་དེ་ལ་ཡང་ཨ་ནི་ཧབ་ཆ་རྒྱག་པ་ཧབ་དགོད་རྒྱག་པ་ཟེར་གི་རེད། ལགས་སེ། དེའི་གཞུག་གུ་དེ་ལ་ཡང་ད་གད་མོ་ཟེར་དེ་གི་ཨ་ནི་མངོན་བརྗོད་ཀྱི་ནང་ལོགས་ལ་ཚིག་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་མངོན་བརྗོད་དེ་ཚོ་གི་ནང་ལོགས་ལ་གཙོ་བོ་དེ་མངོན་བརྗོད་ཀྱི་ནང་ལོགས་ལ་ཡོད་རེད་ལ། ལྷག་པར་དུ་ད་དཔེར་ན་ངས་ད་ལྟ་འདི་ཚུར་ལེན་པ་དེ་འདི་ནང་ནས་ལེན་པ་ཡིན། བོད་རྒྱ་ཚིག་མཛོད་ཆེན་པོའི་ནང་ལོགས་ལ་གད་མོ་དང་གད་མོའི་ཨ་ནི་མིང་གི་རྣམ་གྲངས་འདི་གས་དེ་བགྲངས་བཞག་དཔེར་ན་ཀུ་རེ། དེ་ཚོ་ཚང་མ་ལོ་ཡང་གད་མོ་དང་དོན་གཅིག་མིང་གི་རྣམ་གྲངས་ཡིན་དགོས་ཡ་ཡོད་མ་རེད། མིང་གི་རྣམ་གྲངས་ཟེར་ཡ་ཅིག་ཡོད་རེད་བ། དེ་ལ་དོན་གཅིག་མིང་གི་རྣམ་གྲངས་ཡིན་དགོས་མ་རེད། ཨིན་ཇི་ནང་ལོགས་ལ་ཡ་synonyms་ལབ་བསྡད་ཡ་དེ་དོན་འདྲ་པོ་ཡོད་པ། བེད་སྤྱོད་བཏང་ས་དེ་ཚོ་དཔེ་ཐག་ཉེ་པོ་བྱས་ནས་བེད་སྤྱོད་བཏང་ཡ་ཡོད་རྒྱུ་དེ་ཚོ་གྲས་ལ་ཡ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། གཞན་མ་གཏོགས་རྦད་དེ་དོན་གཅིག་མིང་གི་རྣམ་གྲངས་གད་མོ་དང་ཀུ་རེ་གཉིས་དོན་གཅིག་རེད་པས་ཟེར་ཡ་འདྲ་པོ་དེ་འདྲའི་གི་རྩོད་པ་གི་ཕུ་སུ་དོག་པོ་དེ་དགོས་པ་མ་རེད། དེ་འདྲ་ཡིན་པ་ཡིན་དུས་ཀུ་རེ། ག་ཆད་དགོད། གད་མོ་འབྱིན། བདེན་ཆུང་། བག་མ་བཞག་ཡིད་དགོད། གཡེར་བག་རོལ་རྩེད། འོ་དེ་ཚོ་ཚང་མ་ལོ་ད་མངོན་བརྗོད་པ་དེ་ཚོ་ནང་ལོགས་ལ་ཡིན་ན་དེ་ཚོ་ཚང་མ་ལོ་གད་མོ་གི་མིང་གི་ནང་ལོགས་ལ་བཞག་ཡོད་རེད། དེའི་ནང་ལོགས་ནས་ངས་གཅིག་ལ་ངས་ངོ་སྤྲོད་བྱེད་ཀྱི་ཡིན། དཔེར་ན་འདི་ཡང་རྣམ་པ་ཚོས་ཅིག་གཟིགས་ཀྱི་ཡོད་ན་མེད་ན་ཧ་གོ་གི་མ་རེད་པ། ག་ཆད་དགོད་ཟེར་ཡ་ཅིག་ཡོད་རེད་པ། འོ་འདི་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་བྱས་ནས་ལབ་པ་ཡིན་ན། དང་པོ་ངས་འདི་ཅིག་སྟོན་ན། ག་ཆད་ཟེར་ཡ་ཅིག་ཡོད་རེད་པ། དེ་སྤྱོད་འཇུག་གི་ནང་ལོགས་ལ་ཚིག་འདི་འདྲས་ཅིག་ཡོད་རེད། སྤྱོད་འཇུག་ལེའུ། ཕལ་ཆེར། བཟོད་པའི་ལེའུ་ནང་ལོགས་ཡོད་རེད། བཟོད་པའི་ལེའུ་ནང་ལོགས་ལ་སོ་སོའི་གི་བསྟོད་དང་སྙན་གྲགས་དེ་ཚོ་མར་ཉམས་སོང་ན། དེ་ད་ཉམས་བཅུག་མཁན་གྱི་གང་ཟག་དེ་ལ་ཨ་ནི་ཁྲོ་བ་དེ་འགག་པའི་རྒྱུ་མཚན་བཤད་པའི་སྐབས་དེ་ལ་ཡིན་ན། བྱེ་མའི་ཁང་བུ་རྡིབ་པ་ན། བྱིས་པ་རྣམས་ནི་ག་ཆད་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། ད་འདི་ཚིག་དེ་ང་ལ་ཞེ་པོ་ཅིག་ཟུག་པོ་ཡོད། སོ་སོ་ད་ཅིག་སྐད་གྲགས་བསམ་བློ་མཚམས་མཚམས་གྲགས་པ་དོན་གཉེར་ཡོང་གི་རེད་པ། ང་ཚོ་མི་སུ་འདྲ་ཅིག་མི་ཡིན་ཙང་ཅིག་གི་སྙན་གྲགས་དོན་གཉེར་བྱས་ཏེ་རྦད་དེ་ཟ་དང་ཟུར་དུ་བ་ནས་ཡོང་གི་རེད་པ། ཡིན་ན་ཡང་བསྟོད་གྲགས་སྐད་གྲགས་དེ་གས་དེ་ཏོག་ཙམ་ཉམས་སོང་ན། ཨོ་ད་ཡིན་ན་བྱུང་མ་སོང་བསམ་ནས། ཕོ་ལོ་ཝར་གཅིག་གཉིས་མེད་མཁན་ཆགས་སོང་ན། ཨོ་ད་བྱུང་མ་སོང་བསམ་ཡག་གི་ཚོར་བ་དེ་འདྲ་སླེབས་ཡོང་དུས། ད་དེ་བྱེ་མའི་ཁང་བུ་རྡིབ་པ་ན། བྱིས་པ་རྣམས་ནི་ག་ཆད་ངུ། བྱེ་མའི་གི་ཁང་པ་ཅིག་བཟོས་བཞག་པ་དེ། ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་བྱེ་མའི་ཁང་པ་དེ་འདྲ་བཟོས་ཡོད་རེད་པ། དེ་མར་ཅིག་རྡིབ་སོང་ན་སྤུ་གུ་ཆུང་ཆུང་དེ་ཚོ་ད་ཤི་མ་ཤི་ངུ་གི་རེད་པ། ག་ཆད་ངུ་ས། ད་ག་ནང་བཞིན་གྱི་སོ་སོའི་གི་བསྟོད་དང་སྙན་གྲགས་དེ་གས་དེ་ཏོག་ཙམ་ཉམས་སོང་ན། དེ་ཁྱེད་རང་གི་སེམས་ཁམས་དེ་ག་རེ་འདྲ་པོ་ཆགས་བསྡད་ཡོད་རེད་ཟེར་ན། སྤུ་གུ་ཆུང་ཆུང་གི་སེམས་ཁམས་ནང་བཞིན་ཆགས་བསྡད་ཡོད་རེད། དེ་གསུངས་རེད་བ། དེ་ཡིན་དུས་ཨ་ནི་ག་ཆད་ངུ་ཟེར་ལབ་འདུག་བ། དེ་ནང་བཞིན་ག་ཆད་དགོད་ཟེར་ཡ་དེ་ག་རེ་ཟེར་ན། རྦད་དེ་ཞེ་པོ་དགོད་པ་ལ་ག་ཆད་དགོད། ག་ཆད་ངུ། ག་ཆད་དགོད་དེ་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ངས་འདི་དཔེ་བརྗོད་དེ་གཞན་པ་ཅིག་བཞག་ཡོད། ཡ་མཚན་ལྟད་མོ་མཐོང་གྱུར་ན། བྱིས་པ་རྣམས་ནི་ག་ཆད་དགོད། ཡ་མཚན་པའི་ལྟད་མོ་དེ་འདྲ་མཐོང་སོང་ན་བྱིས་པ་དེ་ཚོ་ཁྲིད་དེ་རྦད་དེ་གད་མོ་ཞེ་པོ་ཤོར་གྱི་རེད་ཟེར་དེ་ལ་ག་ཆད་དགོད་དེ་བེད་སྤྱོད་བྱེད་ཀྱི་རེད། ལགས་སེ། དེའི་གཞུག་གུ་དེ་ལ་ད་ཚིག་བཞི་ཅིག་བཞག་ཡོད། ཚིག་བཞི་པོ་དེ་ག་རེ་རེད་ཟེར་ན། ཚིག་ཏོག་ཙམ་བརྡ་རྙིང་རེད། བརྡ་རྙིང་ཟེར་བྱས་པ་མ་བྱུང་བས་ནི་གང་ཅི་ཚིག་དཔེ་ཆ་དང་། དཔེ་དེབ་བསྟན་བཅོས་རྙིང་པ་དེ་ཚོ་གི་ནང་ལ་མ་གཏོགས་ད་ལྟ་ང་ཚོས་མཐོང་བསྡད་ཡག་གི་ཅིག་སྒྲུང་དེབ་འདྲ་པོ་དང་རྩོམ་ཡིག་དེ་ཚོ་ནང་ལོགས་ལ་འདི་ཞེ་དྲག་མཐོང་ཡ་ཡོད་མ་རེད། འདི་བཞི་དེ་རེད། དེ་དེ་ལས་མང་བ་ཡོད་སྲིད་ཀྱི་རེད། ངས་ད་ལྟ་བར་འདི་མ་གཏོགས་ད་ལྟ་ཁ་ཐུག་ཁ་ཐུག་ཚིག་འདི་མ་གཏོགས་རྙེད་མ་སོང་། དང་པོ་དེ་ལ་གར་ཞ་བྱེད་པ། གར་ཞ། གར་ཞེན། སྣམ་བུར་གྱུར། འོ་དེ་གས་དེ་ཨ་ནི་གད་མོ་ཤོར་བ་དང་བཞད་གད་ཀྱི་དོན་གཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་དེ་ནང་ལ་གར་ཞ་ཟེར་ཡ་དེ་དང་། ད་དེ་ལ་འབྲི་སྟངས་འདྲ་མི་འདྲ་རེད། ག་ཞ། གར་ཞ། གར་ཞེན། དེ་ལ་འབྲི་སྟངས་འདྲ་མི་འདྲ་གསུམ་ཅིག་བོད་རྒྱ་ཚིག་མཛོད་ཆེན་པོའི་ནང་འདུག་དེ་བཀོད་བཞག་པ་ཡིན། དོན་དག་གསུམ་ཀ་གཅིག་པ་རེད། ཨ་ནི་སྣམ་བུར་གྱུར་ཟེར་མཁན་དེ་ཡང་གད་མོ་བཞད་གད་ཀྱི་དོན་དག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ཡང་ནམ་རྒྱུན་མཐོང་ཡ་ཞེ་དྲག་མེད་པ་ཡིན་ཙང་ངས་དཔེ་བརྗོད་ཀྱི་ཐོག་ནས་ངོ་སྤྲོད་བྱས་པ་ཡིན་ན། དང་པོ་དེ་ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་ཡང་འདི་ཡོད་རེད་པ། དགོད་དང་གར་ཞ་བཅས་པའམ། གལ་ཏེ་ང་རྒྱལ་བརྒྱ་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོར་འབྱིན་བསླུ་སེམས་སམ། གང་ཚེ་འདར་འདོད་ཧུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། ཤེད་ཅན་བྱེད་དང་བཅས་གྱུར་པ། དེ་ཚེ་ཤིང་བཞིན་གནས་པར་བྱ། ཕལ་ཆེར་འདི། ཕལ་ཆེར་ཤེས་བཞིན་གྱི་ལེའུ། ཕལ་ཆེར་མིན་འགྲོ་བསམ། ད་ངས་འདི་བཀོད་ཡ་དྲན་པ་བརྗེད་ཤག་ཤེས་བཞིན་གྱི་ལེའུའི་ནང་ལོགས་ལ་ཡ། ད་སོ་སོའི་རྦད་དེ་ག་རེ་ཟེར་དགོས་རེད། སེམས་དེ་སོ་སོ་ཏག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 ་སྲུང་དགོས་རེད་ཟེར་བ། ཨ་ནི་རྦད་དེ་བསླབ་པ་སྲུང་བར་འདོད་པ་ཡིས་རང་གི་སོ་སོའི་བསླབ་པ་སྲུང་མཁན་གྱི་བསླབ་པ་སྲུང་བར་འདོད་མཁན་གྱི་གང་ཟག་དེ་གིས་སོ་སོ་གི་སེམས་དེ་སྲུང་དགོས་ཀྱི་རེད་ཟེར་ནས་སེམས་སྲུང་སྟངས་ཀྱི་རྣམ་གཞག་དེ་མར་གསུངས་ཡོང་དུས། དགོད་དང་གར་ཞ་བཅས་པའམ། གལ་ཏེ་ང་རྒྱལ་བརྒྱ་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོར་འབྱིན་བསླུ་སེམས་སམ། ཨ་ནི་གང་ཚེ་འདར་འདོད་ཧུར་ལེན་པ། གཞན་ལ་སྨོད་པ་དེ་འདྲས་ཀྱི་དང་ཤེད་དང་བྱེད་དང་བཅས་པ་ཅིག་བྱུང་ན། དེ་ཚེ་ཤིང་བཞིན་ནང་བཞིན་གནས་དགོས་རེད་གསུང་ཡ་གི་དེའི་ནང་ལོགས་ལ་གར་ཞ་བཅས་པ་ཟེར་ནས་དེ་ཡོད་དུས་བཞད་གད་ཟེར་ཡ་དེ་གི་དོན་དག་དེ་གར་ཞ་ཟེར་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་སྣམ་བུར་གྱུར་ཉིད་དོ་ཞེས་པ་དེ་རེད། ད་དེ་ལ་ཡིན་ན་དབུ་མ་འཇུག་པ་སེམས་བསྐྱེད་དྲུག་པའི་གི་ནང་ལོགས་ལ་ཡང་། རང་ཁྱིམ་རྩིག་ཕུག་སྦྲུལ་གནས་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་བསལ་ཏེ། སྦྲུལ་གྱི་འཇིགས་པའང་སྤོང་བར་བྱེད་པ་ནི། ཀྱེ་མ་གཞན་གྱི་སྣམ་བུར་གྱུར་ཉིད་དོ། ལབ་སྟེ་སྣམ་བུར་གྱུར་སྣམ་བུར་ཏེ། དགོངས་པ་རབ་གསལ་ནང་འགྲེལ་བཤད་བརྒྱབ་སྟེ་སྣམ་བུར་ཏེ་བཞད་གད་དུ་གྱུར་པ་ཟེར་ནས་ལབ་འོང་དུས། ཨ་ནི་སྣམ་བུར་གྱུར་ཉིད་དོ་ཞེས་པ་དེ་བཞད་གད་ཀྱི་གནས་རེད་ཟེར་ནས་ད་ལབ་འོང་དུས། དེ་ཡང་བརྡ་རྙིང་པའི་གི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། འདི་ཚོ་མང་ཆེ་ཤོས་སྣམ་བུར་གྱུར་ཉིད་དོ་ཟེར་ཡ་འདྲ་པོ་དང་། བཞད་གད་ཀྱི་གནས་སུ་གྱུར་པ་རེད་ཟེར་ཡ་འདྲ་པོ། དེ་གས་དེ་མང་ཆེ་ཤོས་ཏོག་ཙམ་ཅིག་མ་འདོད་པའི་རྣམ་པ་དང་ཟུར་ཟ་གི་རྣམ་པ་དེ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོའི་གཞུང་ལུགས་ཆེན་པོའི་གི་ནང་ལོགས་ལ་ཡ། ད་ལྷག་པར་དུ་ང་རང་མཐོང་ས་དེ་ཡིན་ན་ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ཡ། ད་ཕྱི་རོལ་པ་དེ་གས་དེ་གིས་རྟེན་འབྲེལ་ཁས་ལེན་གི་མ་རེད། མ་ལེན་པ་ཡིན་ཙང་ཆོས་རྣམས་བདེན་པར་གྲུབ་པར་སྨྲ་བ་དེ་བཞད་གད་ཀྱི་གནས་མ་རེད། ཡིན་ན་ཡང་སེམས་ཙམ་པས་རྟེན་འབྲེལ་ཁས་ལེན་གྱིན་ལེན་གྱིན་ལ་ཡ་ད་དུང་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ཆོས་རྣམས་བདེན་པར་གྲུབ་པ་རེད་ཟེར་ནས་གསུང་ཡ་དེ་ད་ཆེས་བཞད་གད་ཀྱི་གནས་རེད་ཟེར་ནས་དུ་གསུངས་བསྡད་ཡ་དེ་ཚོ་བྲིས་ཏེ་བཞད་གད་ཀྱི་གནས་དང་སྣམ་བུར་གྱུར་ཉིད་དོ་ཟེར་བསྡད་ཡ་དེ་ཚོ་གད་མོའི་གི་དོན་དག་ཅིག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་གད་མོ་དེ་གི་ནང་ལོགས་ནས་རྒྱབ་ལ་ཟུར་ཟ་གི་རྣམ་པ་ཡོད་པ་དང་མི་འདོད་པའི་རྣམ་པ་ཡོད་པ་དེ་གསལ་པོ་ཡོད་རེད། ལགས་སེ། མདོར་བསྡུས་པ་ཡིན་ན་ད་རིང་ང་ཚོ་དེ་ལ་ཡང་གད་མོ་དགོད་དང་བཞད་མོ་བཞད། དགོད་ཤོར་བ་དང་བཞད་གད་ཤོར། དེ་ཚོ་ཚང་མ་དོན་དག་གཅིག་པ་གཅིག་རྐྱང་རེད། དེའི་གཞུག་གུ་དེ་ལ་ཡང་འཛུམ་དང་འཛུམ་ཤོར་འཛུམ་མདངས་སྟོན། འཛུམ་མདངས་གྲོལ་དང་འཛུམ་དམུལ་བྱེད། འཛུམ་ཆུང་འཛུམ་བག་གྲོལ་རྣམས་སོ། དེ་ཚོ་ཚང་མ་ལོ་སི་མའིལ་གྱི་དོན་དག་དེ་རེད། དེའི་གཞུག་གུ་དེ་ལ་ཡིན་ན་ཁྲེལ་དགོད་ཁོང་དགོད་འཕྱ་དགོད་དང་། ཧབ་ཆ་རྒྱག་དང་ཧབ་དགོད་ཁྱབ། དེ་རྣམས་གད་མོའི་རྣམ་གྲངས་ཡིན། དེ་གད་མོའི་གི་རྣམ་གྲངས་མི་འདྲ་བ་ཅིག་བྱས། དེའི་གཞུག་གུ་དེ་ལ་ཡིན་ན། ག་ཆད་དགོད་དང་གད་མོ་འབྱིན། ཀུ་རེ་བདེན་ཆུང་བར་མ་བཞག་ཡིད་དགོད་གཡས་འཕག་རོལ་རྩེད་བཅས། གད་མོ་སྐྱེས་ནས་མངོན་བརྗོད་ཡིན། མངོན་བརྗོད་ཀྱི་མིང་ནང་ལོགས་ལ་དེ་གས་དེ་ཡོད་རེད། གར་ཞ་གར་ཞ་གར་བཞད་བྱེད། སྣམ་བུར་གྱུར་ན་བརྡ་རྙིང་ཡིན། དེ་གས་དེ་ཡོངས་སུ་རྫོགས་པ་དེ་གད་མོ་དགོད་པའི་གི་བརྡ་རྙིང་ཆགས་ཀྱི་ཡོད་རེད། ལགས་སེ། མདོར་བསྡུས་ནས་ཞུས་པ་ཡིན་ན། དེ་རིང་ང་ཚོའི་ད་གད་མོ་དགོད་པ་ཟེར་ཡ་ཅིག་ཡོད་རེད་པ། གད་མོ་དགོད་པ་དང་བཞད་མོ་བཞད་པ་ཟེར་ཡ་དེའི་ནང་ལོགས་ནས་དེ་ དང་པོ་གཅིག་གད་མོ་དགོད་པའི་གི་དོན་དག་གི་མིང་དང་རྣམ་གྲངས་ག་ཚོད་ཡོད་མེད། དེའི་ནང་ལོགས་ནས་ཡང་ཅིག་འཛུམ་ཆུང་སྟོན་པའི་འཛུམ་པའི་ཨ་ནི་དོན་གཅིག་མིང་གི་རྣམ་གྲངས་ག་འདྲས་ཡོད་མེད། དེའི་གཞུག་གུ་དེ་ལ་ཡིན་པ་ཡིན་ན་ཅིག་གི་གད་མོ་ཤུགས་ཆེན་པོ་དགོད་པ་དང་དགོས་པ་དང་རྒྱུ་མཚན་དང་རྒྱབ་ལོགས་དམིགས་ཡུལ་གཞན་པ་ཡོད་པའི་ཐོག་ནས་གད་མོ་དགོད་པའི་གི་རྣམ་གྲངས་ག་ཚོད་ཡོད་མེད། དེའི་གཞུག་གུ་དེ་ལ་ཡང་གད་མོའི་གི་མིང་གི་རྣམ་གྲངས་ཨ་ནི་མངོན་བརྗོད་ཀྱི་མིང་གི་རྣམ་གྲངས་ག་ཚོད་ཡོད་མེད་དང་། མཐའ་མཇུག་དེ་ལ་ཡིན་ན་གད་མོའི་ཨ་ནི་བརྡ་རྙིང་གི་མིང་ག་ཚོད་ཡོད་མེད། མདོར་བསྡུས་པ་ཡིན་ན་གད་མོ་ཤོར་བ་དང་གད་མོ་དགོད་པའི་མིང་གི་རྣམ་གྲངས་30་ཅིག་ང་ངོ་སྤྲོད་ཞུས་པའི་ཁུལ་ཡོད། ཁྱེད་རྣམ་པ་ཚོས་འདི་འདྲའི་གི་བརྒྱུད་ནས་ང་ཚོའི་མིང་ཚིག་དང་སྐད་ཡིག་དེ་དང་ཐ་སྙད་དེ་ཕྱོགས་རིས་ཅིག་བཏང་བ་ཡིན་ན་ཨ་ནི་སོ་སོས་སོ་སོའི་སྐད་ཡིག་ལ་སོ་སོས་སོ་སོ་སྤོབས་པ་སྐྱེ་ཡ་ཅིག་དང་། འོ་ཙི་ང་ཚོ་བོད་པའི་སྐད་ཡིག་དེ་ཨ་འདྲས་ཕྱུག་པོ་འདུག་བ་བསམ་ཡ་གི་ཚོར་བ་ཅིག་ཏན་ཏན་རང་ཡོང་གི་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་ཡང་དེ་འདྲའི་གི་ཤུགས་སྣོན་སྐྱོན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།